ཐོག་མར་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དེ་རིང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་28པའི་གི་ཉིན་ལྔ་པའི་གི་ཨ་ནི་རུ་ཁག་ནང་ཁུལ་གྱི་ད་ལྟའི་ཆ་ལ་སྐུ་པར་གྲས་ཀྱི་ཨ་ནི་བཞིན་པ་འདི་ཨ་ནི་བལ་ཡུལ་སྟག་འཚེར་རུ་ཁག་དེ་རེད། སྟོད་གོས་སེར་པོ་མཆོད་པ་འདི་ཨ་ནི་ད་རིང་གི་རྩེད་འགྲན་འདིའི་ནང་ལོགས་ལ་ཨ་ནི་བྱ་བ་ལམ་ལྷོང་དང་ཨ་ནི་རྣམ་པར་རྒྱལ་བའི་གི་ཨ་ནི་བསྟན་འཛིན་བསམ་གཏན་ལ་སྟོད་གོས་ཨང་གྲངས་11བསྟན་འཛིན་གསུང་རབ་ལ་སྟོད་གོས་ཨང་གྲངས་7པ། ཚེ་རིང་རྡོ་རྗེ་ལ་སྟོད་གོས་ཨང་གྲངས་23བསྟན་འཛིན་པད་མ་ལ་སྟོད་གོས་ཨང་གྲངས་5པ། ངག་དབང་རྒྱལ་མཚན་ལ་སྟོད་གོས་ཨང་གྲངས་61ཀརྨ་ཚེ་རིང་ལ་སྟོད་གོས་ཨང་གྲངས་22བསྟན་འཛིན་ཆོས་རྒྱལ་ལ་སྟོད་གོས་ཨང་གྲངས་དང་པོ། ཨ་ནི་པ་སངས་བཀྲ་ཤིས་ལ་སྟོད་གོས་ཨང་གྲངས་9པ། སྟག་འཚེར་རུ་ཁག་དོན་གྲུབ་བྱེད་བཞིན་པ། ཨོ་ཉེན་ཁ་ཆེ་པོ་ཉེན་ཁ་ཆེ་པོ། ཨོ། ཏག་ཏག་རེད་མ་སོང་། ཏག་ཏག་རེད་མ་སོང་། བལ་ཡུལ་སྟག་འཚེར་རུ་ཁག་དོན་གྲུབ་བྱེད་བཞིན་པ་སྟོད་གོས་ཨང་གྲངས་11པ། ཨོ་ཞེ་དྲག་ཡག་པོ་བཏང་གནང་སོང་། སྟོད་གོས་ཨང་གྲངས་4པ་དོན་གྲུབ་བྱེད་བཞིན་པ་རེད་ཤག་ཉེན་ཁ་ཆེ་པོ། ཨོ་ད་བླུག་ཐུབ་མ་སོང་། ལགས་སོ། རྒན་ལགས་བཀའ་དྲིན་ཆེ་ཞུ་ཡིན། དེ་ནས་དེ་འདྲ་གོང་དུ་དེ་འདྲ་རྒན་ལགས་ཀྱིས་དེ་འདྲ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་དེ་ཨ་ནི་དབུ་འཛུགས་གནང་སྟངས་དང་ཨ་ནི་དེའི་གི་དགོས་པ་རྒྱུ་མཚན་དང་ཐོག་མའི་ ང་ཚོ་ད་ཡང་ཁོ་རང་ཅིག་མི་དགུ་ལ་བཙལ་ཅིག་བཟོས་ཡོད་རེད། མང་པོ་ཅིག་མི་དགུ་བཙལ་དེ་འགྲིག་མི་འདུག་ཟེར་མཁན་ཡང་ཅིག་མང་པོ་ཡོད་རེད། ཡིན་ནའི་ང་ཚོ་མི་དགུ་བཙལ་གྱི་རྒྱུ་མཚན་གཙོ་བོ་ད་སྒྱུ་རྩལ་སྟོན་ཡ་དེ་ཡག་ཤོས་དེ་ད་མི་ག་ཚོད་ཉུང་བ་ནས་དེ་ཡག་ག་ཡོད་ན་བྱས་ཙང་དེ་མི་དགུ་བཙལ་དེ་འདུག་འགོ་བཙུགས་པ་རེད། དང་ཨ་ནི་བལ་ཡུལ་སྟག་འཚེར་རུ་ཁག་སུ་འདུག་སེ་བཞི་ཡོད་པའི་ནང་ལོགས་ནས་དེ་འདྲ་ཁོ་ན་ཉིད་དུ་རྩེད་འགྲན་བསྡུར་བཞིན་པ་རེད། མི་སྲིད་ཡག་པོ་རེད། ད་དེང་སང་ཆ་བཞག་པ་ཡིན་ན་ཅིག་དམིགས་བསལ་ད་ང་ཚོ་ཕྱི་རྒྱལ་ནང་ཡོད་མཁན་བོད་པའི་ཕྲུ་གུ་ཚོ་ཡིན་པ་ཡིན་ན་ཨ་ནི་ཕ་གིའི་རྒྱལ་ཁབ་ཀྱི་ཅིག་གི་ ཤར་བསྐྱོད་གནང་དགོས་དེ་དགེ་མཚན་ཆེན་པོ་ཞིག་རང་བཞིན་གྱིས་མཐོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་རྒན་ལགས་ལ་བཀའ་དྲིན་ཆེ་ཞུ་ཡས་ཤིག་ཡིན། ཨོ། དམིགས་འབེན་ས་ཁོངས་ནང་བླུགས་སོང་། ཨོ་ཉེན་ཁ་འཛུལ་སོང་། དཔེ་ཡག་པོ་དཔེ་ཡག་པོ། སྟག་འཚེར་རུ་ཁག་སྟག་འཚེར་རུ་ཁག་གིས་བལ་མགོ་ནང་ལ་གོལ་གཅིག་བདག་གནང་སོང་། དཔེ་ཡག་པོ། ཚོར་ཤུགས་ཆེན་པོའི་ངང་ནས་མི་མང་ཚོ་གིས་གསུང་སྐད་སྐྱོན་གནང་གི་འདུག་རྒྱབ་སྐྱོར་གནང་གི་འདུག་དཔེ་ཡག་པོ། བདེན་པ་སླེབས་ཀྱི་རེད་དེ། ཡིན་ནའི་ད་དཀའ་ངལ་ག་རེ་འདུག་ཟེར་ས་གནས་སོ་སོ་ལ་ཨ་ནི་དཔེ་རྩེད་མོ་རྩེ་མཁན་ཚོ་ག་སོ་ད་ཅིག་གི་དཔེར་ན་དཔེ་རྡ་རམ་ས་ལ་ཆ་བཞག་དང་ད་གཞིས་ཆགས་རུ་འདི་གསུངས་པ་ཡིན་ན་ཨ་ནི་འདི་རུ་ཁག་འདི་ནང་མ་སླེབས་ན་འདི་ནང་ཚུད་ཡ་མེད་པའི་ཆ་རུ་བྱས། ད་སོ་སོ་འདི་ཚུད་ཡ་གོ་སྐབས་རག་ཆོག་ལ་ཨ་ནི་ས་གནས་གཞན་པ་ནས་ཨ་ནི་རྩེ་ཡ་གི་གོ་སྐབས་དེ་འཚོལ་བྱས་འོ་འདུག་སེ་བྱེད་དགོས་རེད། བྱས་ཙང་འདི་བྱས་པ་ཡིན་ན་དངོས་གནས་བྱས་ན། དངོས་གནས་བྱས་པ་ཡིན་ན། གཟབ་རྒྱས་པ་དེ་འགྲོ་བཞིན་པ་རེད། ད་ལྟ་སྟག་འཚེར་རུ་ཁག་དང་། ད་ངས་ཞུ་ཡ་ཅིག་ལ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་དེ་རྡ་རམ་ས་ལ་རང་བསྩལ་ན་ད་ཅིག་1981ནས་2004བར་རྡ་རམ་ས་ལ་བསྩལ་རེད། ཌེན་མག་ལ་ཀོ་པན་ཧེ་གན་ལ་ཨ་ནི་ང་ཚོ་དང་གྷི་རིན་ལེན་ཌ་ང་ཚོ་དང་ང་ཚོ་ད་བོད་པ་དང་གཅིག་པ་ཡིན་མཁན་གྷི་རིན་ལེན་ཌ་དེ་ད་ལྟ་ཌེན་མག་ལ་ཡོད་རེད། ཁོང་ཚོ་རང་བཙན་འཐབ་རྩོད་བྱེད་མཁན་ཅིག་ཨ་ནི་ཁོང་ཚོ་ད་གྷི་རིན་ལེན་ཌ་ཌེན་མག་ལ་བསྡད་ན་དགའ་ཞིག་ཡོད་རེད། དེ་གི་གོང་གཅིག་པུ་རྩ་སོགས་ལ་ད་ལྟ་ཡང་དེ་གཅིག་པུ་ལ་གོང་ད་ད་ལྟ་དེ་བསྟན་འཛིན་ཆོས་འཕེལ་ཁོ་རང་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ མ་ན་ལི་གི་དེ་འདྲ་རྩེད་འགྲན་པའི་ནང་ཁུལ་ལ་ནང་ཆེད་འདུག་སེ་གནང་སོང་། ད་ལྟའི་གི་ཆ་ལ་ཨ་ནི་དེ་འདྲ་སྟག་འཚེར་རུ་ཁག་དེ་གོལ་གཉིས་དང་ཨ་ནི་ཀུ་ལུ་རྩེད་འགྲན་རུ་ཁག་དེ་ཨ་ནི་ཀླད་ཀོར་འདུག་སེ་གཉིས་དང་ཀླད་ཀོར་གི་བར་ལ་འདུག་སེ་རྩེད་འགྲན་འགྲོ་བཞིན་པ་རེད། ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་28པ་དེ་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་གྱི་རྩེད་ཐང་ཆེན་མོར་འདུག་སེ་ཐེངས་རྒྱང་སྲིང་ཉེན་ཁ་ཆེ་པོ། ཨོ། ཉེན་ཁ་ཆེ་པོ་ཞེ་དྲག་སླེབས་སོང་། ཐིག་འཛིན་པ་གིས་ཡང་ད་ག་རང་འདི་ག་རེ་གོལ་རེད་ཟེར་ཐུགས་ཐག་བཅད་གནང་སོང་། བྱས་ཙང་བསྐྱར་དུ་བསྟན་འཛིན་ཆོས་འཕེལ་ལགས་རྩེད་འགྲན་འགྲོ་བཞིན་པ་རེད་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ་བལ་ཡུལ་རྐང་སྤོལ་རུ་ཁག་གོལ་གསུམ་དང་ཀུ་ལུ་མ་ན་ལི་གོལ་གཅིག་བྱས་རྗེས། ཨ་ནི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་28པ་དེ་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་རྩེད་ཐང་ཆེན་མོ་འདུག་སེ། ཤུ་ཉེན་ཁ་ལྕི་བོ། ཉེན་ཁ་ལྕི་བོ། ཨོ། ཐིག་འཛིན་པའི་གི་བརྡ་ཆ་བསྐྱངས་བཏང་སོང་། ཐིག་འཛིན་པའི་བརྡ་ཆ་བསྐྱངས་བཏང་སོང་། འདི་གོལ་ཏག་ཏག་རེད་མི་འདུག་སྟོད་ཁ་ཨང་གྲངས་10་པ། དཔེ་ཡག་པོ་ཞུས་གནང་སོང་། དཔེ་ཨོ་གོ་ར་བས་ཡག་པོ་བཀག་སོང་། དེ། རང་གི་ཕྱོགས་གཏོགས་གཡས་གཡོན་ལ་ཡར་གཟིགས་བྱས་ཨ་ནི་ཅིག་སྤོ་ལོ་དེ་རྩིས་སྤྲོད་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཆགས་ཡས་ཀྱི་རེ་བ་འདུག་ཡིན་ནའི་དེ་ཅིག་བླུག་ཡས་ལ་ཡ། འདི་རྩེད་འགྲན་གཉིས་པ་དེ། ཉིན་ལྔ་པའི་གི་རྩེད་འགྲན་གཉིས་པ་དེ་ད་ལྟ་བསོད་ནམས་གླིང་དང་རྡ་ས་རུ་ཁག